ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ཆ་ལ་ཡ་ང་འདི་མུལ་ལང་དང་ནི་ང་ཚོ་འདམ་མ་རི་བཞུགས་མཁན་བོད་མི་ཚོ་ལ་ཞུ་ཡས་ལ་རེད་བ། འདི་ཡང་ད་ལུས་བཟང་མོ་ཟི་ལ་ཡོད་བ། འདི་གི་མེ་འཁོར་བབས་ཚུགས་ནས་ཡ་ནི་བུས་direction Corbal and Son ལ་འགྲོ་མཁན་T10བརྒྱུད་པ་ཡིན་ན་རེད་བ། དེ་ཨ་ནི་Westfield Carré Sénart ལ་ནི་རེད་བ། ཤོ་པིང་མོལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་འདི་ཡང་ཧ་གོ་མེད་པ་ཡིན་ན། འདི་ཀིའུ་ཞུ་བར་ད་ཡང་དབྱར་ཁ་ཡིན་ན་རེད། ད་ག་རེ་ཡིན་ན་རེད། ཉོ་ཆ་རྒྱག་ས་ད་རེད་བ། ཁྱེད་རང་སེལ་ཆེན་པོ་འདི་འདྲ་བཙུགས་ན་ཡིན་གཅིག་མིན་གཅིག་ས་པ་རིས་ད་དེ་བ་འགྲོ་དགོས་ཡ་ཡོད་མ་རེད། འདི་ནང་ལོགས་ལ་ཡ་ཀ་ཧྥུ། ཨ་ནི་ཡུ་ནི་ཀློ། ད་འདི་ནང་བཞིན་གྱི་ཚོང་ཁང་མང་པོ་ཞིག་ཡོད་རེད། ད་བདག་ཏི། ཨ་ནི་སིམ་ཡོད་ན་སིམ། ཧྥི་རི་སིམ། བོའིག་སིམ། ད་ཚང་མ་ཡོད་རེད། ད་ལྟ་འདི་ནི་ཕར་གཅིག་སླེབས་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ལ་ཡ་གཅིག་ཕན་ཐོགས་ཡོང་གི་རེད་བསམ་ཟེར་བ། ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་བཞག་ཡིན་པ། འདི་H&Mའདུག་ཨ་ནི་ད་དེ་ཨེན་ཊི་རི་འདི་མང་པོ་ཞིག་འདུག་ད། འདི་གཡོན་ལ་ཚོང་ཁང་ཨག་སིོན་ལབ་ཡ་འདྲ་བོ་དང་ཇི་མོ་ལབ་ཡ་འདྲ་བོ་དང་ད་མང་པོ་ཡོད་རེད་ད། ད་འདི་ནང་ལོགས་འགྲོ་རོགས། ངས་ཅིག་ཀྱང་མགྱོགས་ཤིག་སྟོན་གོ།